སྐྱབས་རྗེ་སྤྲུལ་སྐུ་རིན་པོ་ཆེ་བློ་བཟང་ཆོས་ཀྱི་ཉི་མ་མཆོག་གི་ཞལ་ནས། དེང་དུས་སྨན་གྱི་གསོ་བར་མི་ནུས་པའི། ཚེ་སྲོག་འཕྲོག་པའི་འགོ་ནད་དུག་གི་རིགས། འདོད་སྲེད་མ་རིག་དབང་དུ་མི་འགྲོ་བར། འཛེམ་པའི་བྱ་བར་ནམ་ཡང་ལྷོད་མེད་མཛོད། ཅེས་གནས་མཆོག་བྲག་དཀར་སྤྲེལ་རྫོང་དགོན་ཆེན་གྱི་བྲག་དཀར་སྤྲེལ་མང་བས་བྲིས། མི་མང་གི་འཕྲོད་བསྟེན་ལ་མཉམ་འཇོག་བྱས་པ་དེ་ཤིན་ཏུ་བཟང་། སྤྱིར་ན་བབ་གི་དེ་རིང་ནངས་ཀ་ཚན་རིག་དར་བའི་དབང་གིས། ཚན་རིག་གི་སྨན་ལ་སོགས་པ་དར་བའི་དབང་གིས། ཟས་ཟ་མ་ལ་སོགས་པ་སྣ་ཚོགས་བསྟེན་ནས། རྒྱལ་ཁབ་ནང་གི་མྱིའི་ཚེ་ཚད་ཇེ་རིང་ང་སོང་ནོ་དེ་མངོན་སུམ་རེད། དེས་ན་འདི་འཕྲོད་བསྟེན་བྱེད་དགོས་ན། གཅིག་ནས་ད་ང་རང་ཚོ་བོད་ལ་གསོ་རིག་སྨན་གྱི་རིག་གནས་དར་ཡོད་གི། དེའི་ནང་གི་བོད་གི་འཕྲོད་བསྟེན་གྱི་རིགས། བཅོས་ཐབས། སྨན་ལ་སོགས་པ་དེ་བསྟེན་རྒྱུ་དེ་གཙོ་བོ་རེད། དེའི་སྟེང་ང་བབ་གི་རིག་གནས་འདི་གང་ཡང་ཁིར་ཀ་གཞན་གྱི་རིག་གནས་ཀྱི་ལག་ཆ་ལེན་དགོས་ནོའི་སྟབས་ཀྱིས། རྒྱ་ནག་གི་སྨན། རྒྱ་སེར་གྱི་སྨན་ལ་སོགས་པ་དེ་མང་བོ་སྤྱོད་རྒྱུ། རིག་གནས་ནང་ལེན་རྒྱུ་གལ་ཆེ་གི། དེས་ན་དེ་རིང་ནངས་ཀ་ནད་རྣམ་པ་སྣ་ཚོགས་ཡོད་ནོ་འདི་བབ་གི་ད་འདི་རྒྱུ་མཚན་མང་བ་ཡོད་ནི་རེད་ད། ད་གཙོ་བོ་ཟས་རིགས་ལ་སོགས་པ་འདི། མཁའ་དབུགས་ལ་སོགས་པ་མི་གཙང་ནོ། དེ་བཏང་ན་མང་བ་བཤད་གོ་གི། དེས་ན་འཕྲོ་གི་གཅིག་ཟ་མ་གི་སྟེང་ང་མཉམ་པར་འཇོག་དགོས་གི། དེ་རིང་ནངས་ཀ་རྒྱ་མཁར་ནང་ང་སོང་ན་བབ་གི་ཟ་མ་རྣམ་པ་སྣ་ཚོགས་ནོ་དེའི་ནང་ན་དུག་ཟས་མང་གི། ད་གྲྭ་བ་ད་དེ་སྟེང་ན་བཤད་གོ་གི། དེ་མཉམ་པར་འཇོག་གོ་གི། ཟ་མ་གང་ཡིན་ཟ་མི་ཆོག་གི། དེས་ན་དེ་གཅིག་རེད། དེ་རྒྱུན་གྱི་འཕྲོད་བསྟེན་ལ་ད་འུ་ཟོ་ལུས་རྩལ་སྦྱོང་རྒྱུ་དེ་གལ་ཆེ་གི། གཙང་སྦྲ་བྱེད་རྒྱུ་གལ་ཆེ་གི། ཟས་ཟ་མ་ལ་སོགས་པ། གོན་རྒྱུ་ལ་སོགས་པ། འདུག་གནས་ལ་སོགས་པ་དེ་དང་མ་བབ་གི་དེ་གཙང་སྦྲ་བྱེད་རྒྱུ་དེ་ས་ཆ་ལ་ལ་ན་དར་མེད་གི། དེ་གོམས་གཤིས་ངན་པ་རེད། དེ་ཡིན་ད་མིན་ད་ཁྲུས་བྱེད་རྒྱུ། དེ་ཟ་མ་ལ་སོགས་པ་གཙང་སྦྲ་བྱེད་རྒྱུ། གོན་རྒྱུ། གནས་ཁང་ལ་སོགས་པ་ཇ་དག་གཙང་མ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེ་གི། ཨ་ལགས་གུང་ཐང་ཚང་གི་ལ་དེ་གསུངས་ནི་རེད། བ་ནི་གི་བ་གི་མཉམ་པར་མི་འཇོག་གི། དེ་ད་མི་ཧྲ་གི་ཟེར་ནི་གོམས་གཤིས་ངན་པ་རེད་ཟེར། དེས་ན་ཐམས་ཅད་པོ་གི་འདིའི་ཕྱོགས་པ་མཉམ་པར་འཇོག་དགོས་གི། དེའི་སྟེང་ན་གྲྭ་བ་གི་སྟེང་ན་དེ་རིང་ནངས་ཀ་ཉམས་མྱོང་མང་བ་ངོ་སྤྲོད་བྱེད་དགོས་ནོ་དེ་མཉམ་པར་འཇོག་དགོས་གི། དེའི་ནང་ན་ཟས་ཟ་མ་ལ་སོགས་པ་དེ་ཨ་ཛ་འོ་འཕྲོད་ན་བསྟེན་ན་བབ་གི་ཕུང་བ་ཕན་ནོ། ཚེ་ལ་ཕན་ནོ། དེ་མོ་དེ་ཉམས་མྱོང་མང་བ་ངོ་སྤྲོད་བྱས་ཡོད་གི། དེ་གྲྭ་བ་ཡོད་ཚད་ཟིག་གི་དེ་མོ་དེའི་སྟེང་ང་ལྟ་རྒྱུ་གལ་ཆེ་གི། དེ་རིང་ནངས་ཀ་ བོད་གི་ས་ཆ་ནང་ལ་བ་གི་ཚན་རིག་ལ་སོགས་པ་དར་ཡོད་ནི་རེད། རྒྱ་སེར་གི་སྨན་པ་ལ་སྨན་ཁང་ལ་ཡོད་ནི་རེད། དེ་འདི་གི་གཅིག་ནས་འུ་ཟོ་བ་གི་ལྟ་ཚུལ་དུ་འགྱུར་དགོས་གི། དེ་མིན་ན་བ་གི་ནད་ལ་རྣམ་པ་སྣ་ཚོགས་ཡོད་ནི་རེད། ནད་རིགས་404་ཟེར་ནི་རེད། དེ་རྣམ་པ་སྣ་ཚོགས་ཡོད་ནི་རེད། ལ་ལ་གདོན་གྱི་ནད། ལ་ལ་ལས་ཀྱི་ནད། དེ་མོ་དེ་བ་གི་སྐུ་རིམ་ལ་སོགས་པ་བསྒྲུབས་ན་ཕན་པ་ཡོད་ནི་རེད། གདོན་གྱི་ནད་སོགས་གསང་སྔགས་ལ་སོགས་པ་དེ་གི་ཐབས་ཡོད་ནི་རེད། དེ་མིན་ནི་བ་གི་ད་རླུང་མཁྲིས་བད་ཀན་གི་སྐོར་དེ་དེ་བ་གི་ཆེས་དོན་ནི་ཕན་མི་ཕན། དེ་ཡིན་ད་མིན་ད་སྨན་དང་རྫས་ལ་བརྟེན་ནས་བ་གི་བཅོས་ཐབས་བྱེད་དགོས། དེ་འདུག་དེ་དེ་རིང་ནངས་ཀ་བ་གི་སྨན་ཁང་གང་ས་གང་ན་ལ་སྨན་ཁང་ཡོད་ནི་རེད། དེ་ད་ནད་ཡོད་ན་བལྟས། སྔུན་ནས་མི་གཅིག་མི་བདེ་ན་སྔུན་ནས་མི་ལྟ་དགོས་ནི་རེད། ད་བ་གི་ནད་ལྗིད་མོ་ཟིག་གི་སོང་བའི་བལྟས་ན་ཕལ་ཆེར་འགོར་རེ་བསྡད་ཡོད་ནི་རེད། དེ་གི་དེ་རིང་ནངས་ཀ་གི་ནད་ངན་པ་དེ་གླུ་གི་དེ་གླུ་གི་དུག་གཏོང་ནི་དེ་མང་གི། དེས་ན་ཨ་ལགས་གུང་ཐང་བཟང་གི་ལ་བ་གི་དེ་དུས་གི་བ་གི་ད་ནད་རིམས་ངན་པ་འདི་བ་གི་ད་དེ་རིང་ནངས་ཀ་ཨེ་ཏྲིན་ཟེར་གོ་ནོ། དྲག་རྒྱུ་མེད་ནོ། ད་སེ་ནད་དུ་བྱུང་སོང་ན་དྲག་རྒྱུ་མེད་ནོ། དེ་མོ་སྐོར་ཟིག་ཡོད་གི། གཏན་ནས་དྲག་རྒྱུ་མེད་ནི་ནི་མ་རེད། ད་ཕལ་ཆེར་བ་གི་དྲག་རྒྱུ་མེད་ནི་དེ་མོ་ནད་ངན་པ་རེད། དེ་ལ་བ་གི་ད་ཁིར་ཚང་གི་བ་གི་ཕྱག་རྡོར་འཁོར་ཆེན་གི་སྐུ་བཞེངས་རྒྱུ། ཕྱག་རྡོར་འཁོར་ཆེན་གི་སྙིང་བོ་ཧ་ནས་བཟླ་རྒྱུ་དེ་ག་ཆེ་གི་ཟིག་ལས་གསུངས་བས། ངེད་ཆོ་ས་ཆ་སོགས་དང་མ་འདི་ཨེ་ཏྲིན་མང་ནི་རེད། ད་དེ་རིང་ནངས་ཀ་ཇེ་ཉུང་བ་སོང་གི། དེ་ར་མེད་གི། དེ་གི་ད་ངེད་ཆོ་རྟེན་བཞེངས་གི་བྱ་བ་ལ་ཨ་ལགས་གུང་ཐང་གི་བ་གི་ཐུགས་བཀོད་ལྟར་བ་གི་ཕྱག་རྡོར་འཁོར་ཆེན་གི་སྐུ་མང་བ་བཞེངས། དེ་གི་ད་ཚོགས་གི་མང་མང་བ་གི་དེ་བློ་བཅོས་མའི་སྒོ་ནས་བུམ་སྒྲུབ་བྱེད་རྒྱུ། ད་ག་ཆེ་གི་ཧ་ནས་བ་གི་འདོན་གི་ཞིག་ན་ཧྲ་གི། དེ་ཡམ་ན་ལ་ཧ་འདུག་ད་དེས་ན་སྨན་དགོས་ས་སྨན། ཆོས་དགོས་ས་ཆོས། གཙང་སྦྲ་དགོས་ས་གཙང་སྦྲ། ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བ་གི་འབད་རྩོལ་བྱེད་རྒྱུ་གལ་ཆེ་གི། ཨོ་ཡ། ད་འདི་སྤྱིར་བཏང་གི་ན་ང་ཚོའི་ཆོས་གཞུང་ནས་ར། འདི་ད་རེས་ཐོག་ནོ་དལ་འབྱོར་ཚང་བའི་མི་ལུས་རིན་པོ་ཆེ་འདི་ཡིན་ན་ངེས་པར་དུ་གཅེས་སྤྲས་བྱེད་དགོས། གཅེས་སྤྲས་བྱེད་དགོས་དོན་དུ། ལུས་རྟེན་འདི་མོ་ཟིག་ཐོབ་སོང་བཏང་ན་འདི་སྤྱིར་ནས་ཡིན་ན་ཁོ་རྙེད་དཀའ་བ་ཡིན། རྙེད་བཏང་ན་འོ་འདི་ཁོ་ཟེར་ན་དོན་ཤིན་ཏུ་ཆེ་ཟེར་དུ་གསུང་གོ་ནི་རེད། ད་དོན་ཆེ་དོན་གང་རེད་ཟེར་ན། ཁོ་ལུས་རྟེན་འདི་དང་བསྟུན་ནས་འོ་ད་རང་གི་ཁོ་ཟེར་ན་འདི་ཐར་བ་ཟིག་ཐོབ་དགོས་ན། ཡང་ན་ཡིན་ན་ཁོ་འདི་ཁོ་ཟེར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ན། འོ་གང་དང་གང་ན་ཐམས་ཅད་ཁོ་ལུས་རྟེན་འདི་ལ་བརྟེན་ནས་ཁོ་ཟེར་ན་འབྱུང་ཐུབ་པ་ཟེར་དུ་གསུང་གི་ཡོད་ནི་རེད། འོ་དེ་བཞིན་དུ་ཡང་ང་ཚོས་ཁོ་ཟེར་ན་འཚོ་བའི་སྟེང་ནས་ད་སྤྱིར་གི་ཁོ་ཟེར་ན་འདི་བདེ་སྐྱིད་ཟིག་ཁོ་ཟེར་ན་འབྱུང་དགོས་ན། འོ་ད་བདེ་སྐྱིད་འབྱུང་རྐྱེན་གཙོ་བོ་ཁོ་གི་ཟེར་ན་འདི་དཔལ་འབྱོར་མ་རེད། འདི་ཁོ་གི་དབང་ཆ་མ་རེད། འོ་གཙོ་བོ་ཁོ་གི་ཟེར་ན་འདི་ག་གི་བདེ་ཐང་ཅན་གི་ལུས་ཕུང་། འོ་འདི་ད་ཁོ་གི་ཟེར་ན་འདི་བདེ་སྐྱིད་འབྱུང་རྐྱེན་གི་རྩ་བ་དེ་རེད། དེའི་སྟབས་ཀྱིས་ཁོ་གི་ཟེར་ན་བདེ་ཐང་ཅན་གི་ལུས་ཕུང་ཟིག་དགོས་བཏང་ན་ངེས་པར་དུ་ང་ཚོས་ནམ་ན་ཞིག་གི་འཕྲོད་བསྟེན་གི་ཕྱོགས་སུ་ངེས་པར་དུ་ཁོ་གི་ཟེར་ན་དེ་ག་གི་མཐོང་ཆེན་ཡིན་དགོས་གི། འོན་ཀྱང་ང་ཚོ་རང་གི་བོད་མི་རིགས་མཚོན་གྱི་ན་ཙི་གེ་ཟིག་འདིའི་ཕྱོགས་སུ་བ་གི་མཐོང་ཆེན་བྱེད་ནོ་སྤྱིར་གི་ཞན་གི། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ད་ངས་འདི་ར་དེ་རེད། ཉིན་རྒྱུན་ང་ཁོ་གི་ཟེར་ན་མཇལ་བ་རེ་ཡོང་གི་ཡོད་ནི་རེད། ད་ཁོ་གི་ཟེར་ན་ཕལ་ཆེར་རྒྱུན་ལྡན་གི་མཇལ་བ་ནང་གི་ཕལ་ཆེར་མང་ཤོས་ཡིན་གྱི་ན་དེ་ཁོ་ཡོང་བའི་ངེས་པར་དུ་ཁོ་མོ་རེ་འདེབས་དགོས་གི། བརྟག་པ་ཡེད་དགོས་གི། ད་བརྟག་པ་ཡེད་དགོས་ནོ་དེའི་ནང་གི་མང་བོ་གང་རེད་ཟེར་ན་ཚང་མ་ནད་པ་རེད། ནད་པ་རྣམ་པ་སྣ་ཚོགས་རེད། ད་ཁོ་ནད་པ་དེའི་ནང་གི་ཁོ་ཟེར་ན་ནད་པ་ཁ་ཤས། འོ་ད་གལ་ཏེ་ཅིག་རང་གི་བ་གི་ ལུས་ཕུང་ཅིག་མ་བདེ་ན། ད་ཅིག་གི་ཅིག་གི་ཅིག་མི་བདེ་བ་དེ་བྱུང་བཏང་ན་ད་གང་རེད་ན་འདི་ཅིག་ཕན་མེད་གི་པ་བསམ་པའི་འོ་ད་གི་ཡི་རང་བ་གི་ཧྲིལ་ནས། འོ་ད་ཕྱིན་ཆད་ནས་ང་མ་ཟིག་གི་ད་འོ་གི་འོ་ནད་གི་ཡིན་ན་གཟེར་གྱི་བ་མེད་ཅི་ཟིག་གི་ད་གང་རེད་ཟེར་ན། ད་གི་བླ་མ་ཟིག་གི་རྟོགས་པ་ལས་ཁོ་ཆི་ཟིག་ཡོད་གོ་གི། འོ་ད་སྨན་ཁང་ཟིག་འགྱོ་གོ་ནོ་ཆི་ཟིག་ཡོད་གོ། ད་གཟོད་འགྲིག་གི་ཡོད་ནི་རེད། ད་དེའི་སྐབས་དེ་འོར་གི་སྨན་ཁང་ལ་ཅིག་སོང་དུས་རང་གི་རང་གི་ཁུ་སི་ན་ནད་ཆུང་ཆུང་དེ་ཡིན་ན་ད་ནད་དྲག་པོ་བཏང་བཞག་ནོ་དེ་མོ་དེ་མོ་དེ་གི་མཐོང་རྒྱུ། དེ་ཡིན་ཚེ་གི་ཡིན་ན་རུང་བ་དོ་བོ་ཚོའི་དྲག་གར་ནང་གི་སི་ཁུ་སི་ན་འབྲོག་པ་ཡིན་ན་ད་ནད་བ་གི་སྐྱོར་གི་གཙང་སྦྲ་ལ་གི་ཧོང་གི་སེང་གི། གཙང་སྦྲ་ལ་གི་སེང་ནི་རེད། ད་གཙང་སྦྲ་ལ་གི་སེང་དང་ཐང་ན། འོ་ད་དེ་དང་བསྟུན་པའི་ཡིན་ན་ཁུ་གི་བ་གི་དུ་ཚིག་སྐྱོར་གི་ཡིན་ན་དུ། སྐྱོར་གི་ཡིན་ན་དུ་གཙང་མི་གཙང་། འོ་ད་རང་གི་བ་གི་ལུས་ཕུང་བ་དུ་འཕྲོད་མི་འཕྲོད་དེ་ཡིན་ན་ཁུ་སྐྱོར་གི་ལྟ་གི་མེད་གི། འོ་ན་ཡིན་ན་རང་གི་ཁུ་ལུས་ཕུང་དུ་ཁུ་ཟིན་ན་གཙང་མ་དུ་མ་བྱས་ན་འོ་དེ་དང་བསྟུན་པའི་ཁུ་ཡང་འདི་ཁུ་གི་འབུ་ཕྲ་ར་དུ་མོ་དེ་ཁུ་ནད་གི་རིགས་གི་ན་འབུ་ཕྲ་མང་བོ་དེ་དང་བསྟུན་པའི་ཡང་ཁུ་གི་ཟིན་ན་དེ་ཁའི་ཡིན་ན་དུ་ནད་གཞི་བྱུང་གི་ཡོད་ནི་རེད། འོ་ད་གལ་ཏེ་ཁ་ཡིག་ཡིན་ན་ད་གལ་ཏེ་རང་གི་བ་གི་ཉི་མ་ཉིན་བཞིན་དུ་གལ་ཏེ་རང་གི་འདི་གཙང་སྦྲ་གི་ཕྱོགས་སུ་རང་གི་བ་གི་ཅིག་བ་རྒྱུ་གྱི་ན་ཕལ་ཆེར་ཡིན་ན་ཁུ་ནད་ཁ་ཡིག་ར་འབྱུང་མི་དགོས་ནོ་དེ་ལྟ་བུ་འབྱུང་གི་ཡོད་གི། དེ་ཡིན་ཚེ་ནི། འདི་ཡང་གང་འདྲ་ཟེར་ན་ད་ང་ཚོ་རང་གི་ནང་འདི་གཞི་རིམ་གི་མང་ཚོགས་འདི་ཡིན་ན་ཅིག་ཅིག་ཡང་རྒྱ་ཡིག་ར་འདི་མོ་འདི་མ་ཤེས་ན་མ་ཤེས་ན་ད་སྤྱིར་གི་བ་གི་ཟས་རིགས་ར་འདི་མོ་ད་རྣམ་པ་སྣ་ཚོགས་འོ་ད་ད་སྤྱིར་གི་བ་གི་འདི་རང་གི་བ་གི་ལུས་ཕུང་འཕྲོད་ནི་ཟིག་མི་འཕྲོད་ནི་ནང་ཡང་ན་ཡིན་ན་ཁུ་ད་དུས་ཚོད་དུ་འགོར་བ་ནི་ནང་མེད་ནི་ནང་། འདི་ཟོས་ན་འགྲིག་ནི་ནང་མི་འགྲིག་ནི་དེ་མོ་དེ་བྱུང་གི་བ་གི་ད་བརྟག་གི་ཡོད་ནི་མ་རེད། འོ་ད་ཁུ་གི་ཟེར་ན་ཁ་ཚིག་གསུམ་གི་འདོད་བཏང་ན་འོ་ཚང་མ་ཟ་གི་འདུག་ནི་རེད། ད་དེ་གི་ཟོས་བཏང་ན་ཡང་དེ་དང་བསྟུན་པའི་ཁུ་གི་ཟེར་ན་ཡང་འོ་སྦྱར་སྟེང་ན་སོགས་པ་གི་གྱུར་གི་ཡོད་ནི། དེ་ལྟ་བུ་དེ་དང་བསྟུན་པའི་ར་འོ་ནད་པ་མང་བོ་བྱུང་གི་ཡོད་ནི་རེད། དེ་ལྟ་བུ་ད་གང་འདྲ་ཟེར་ན་འདི་སྤྱིར་བཏང་གི་གལ་ཏེ་ང་ཚོས་རང་གི་ཁུ་གི་འཚོ་བའི་སྐབས་སུ་འོ་ད་འདི་ག་གི་འདིའི་འཕྲོད་བསྟེན་གི་ཕྱོགས་གི་ཤེས་བྱ་རེད། ཤེས་བྱ་རེ་ཡིན་ན་རང་གི་འདི་ཅིག་ཤེས་ནས་བསྡད་ལས། འདི་ཡིན་ན་ཁུ་ཅིག་ཚིག་ཚན་རེ་ཅིག་དེ་གཏོང་ཡིན་ན་འོ་གང་ལྟར་ན་གི་བ་གི་ནད་མང་བ་མང་ཙི་ཁུ་རེ་ཡིན་ན་ཁུ་བྱུང་དགོས་དོན་མེད་གི། དེ་ལྟ་བུ་འོ་ད་ཡང་ནད་དེ་མོ་ཟིག་བྱུང་བཏང་བཏང་ན་འོ་ད་དེ་དང་བསྟུན་པའི་ཡིན་ན་ཁུ་རང་གི་གྱོང་ཁེ་རེད། དེ་ཡིན་ཚེ་གི་ཁྱིམ་ཚང་གི་གྱོང་ཁེ་རེད། དེ་ཡིན་ཚེ་གི་ཁུ་ཟེར་ན་ས་གནས་གི་གྱོང་ཁེ་རེད། འོ་གང་ལྟར་ན་དེ་ང་ཚོ་སུ་དང་ཟེར་ན་བ་གི་ཚིག་བདེ་སྐྱིད་གི་འཚོ་བ་རོལ་རྒྱུ་མ་གཏོགས་འོ་སུ་དང་ཟེར་ན་རང་གི་བ་གི་ཁུ་ཟེར་ན་ནད་པ་ཟིག་གི་ཁྱེར་རེད། འོ་ན་ཡིན་ན་བ་གི་རང་གི་ལུས་ཕུང་གི་འདི་སྡུག་བསྔལ་དུ་སེལ་མ་ཐུབ་བ་དེ་ལ་ཁུ་གི་བ་གི་དེ་མགོ་འཁོར་ཡིན་འདི་མོ་ཟིག་སུ་ཟིག་གིས་ན་ཁུ་ཅ་ན་འདོད་ནི་མ་རེད། དེ་ལྟ་བུ་ད་གང་འདྲ་ཟེར་ན་མ་གོ་ང་ཚོས་རང་གི་དུ་ཚིག་འདི་སྤྱིར་གི་བ་གི་ཆོས་ཟིག་བསྒྲུབ་ན། དེ་ཡིན་ཚེ་གི་ཁུ་ཟེར་ན་འཇིག་རྟེན་གི་འཚོ་བ་ཡིན་ན་ཆོག་གི། གང་དང་གང་ན་ད་བ་གི་དུ་ཡག་པ་ཟིག་ཡོང་རྒྱུ་གོ་རྒྱུ་རྐྱེན་རྩ་བ་དུ་གང་འདྲ་ཟེར་ན་ད་འདི་ག་གི་འཕྲོད་བསྟེན་དང་བསྟུན་པའི་རང་གི་ཁུ་ཟེར་ན་འདི་བདེ་ཐང་ཅན་གི་ལུས་ཕུང་ཡོང་རྒྱུ་ཕྱོགས་སུ་འོ་ཐམས་ཅད་གོ་སི་གི་བ་གི་དུ་འབད་པ་རེ་གནང་ན་འོ་འགྲིག་གི་ཟེར་རྒྱུ་དེ་ཡིན། འོ་བཀའ་དྲིན་ཆེ། བོད་ཀྱི་སྤྱི་ཚོགས་སྟེང་དུ་གནས་པའི་གནད་དོན་དང་དེའི་ཐད་ཀྱི་བསམ་གཞིག་ཨ་རོལ་བསྟན་འཛིན་དགེ་ལེགས་དབང་བོ། རང་རེའི་བོད་ནི་འཛམ་བུ་གླིང་གི་མྱི་གྲངས་ལས་ཆེས་ཉུང་ཉུང་ཞིག་ཏུ་ཆགས་ཡོད་ཅིང་། རིག་གནས་གོམས་སྲོལ་གང་ཅིའི་ཐད་ནས་གྲ་འཛོམས་པོ་དང་དག་མོ། གཞན་ལ་ངོམ་དུ་རེ་བའི་མི་རིགས་ཡིན། འདས་པའི་ལོ་རྒྱུས་ནང་འཛམ་གླིང་གི་ཤར་ཕྱོགས་སུ་སྟོབས་འབྱོར་མངའ་ཐང་ཆེས་ཆེ་བའི་གྲས་ཤིག་ཡིན་པ་ཀུན་ལ་གྲགས་ནའང་། རིམ་གྱིས་ཕ་སྤྲེའུ་བྱང་ཆུབ་སེམས་དཔའི་རྒྱུད་འདི་འཐེན་འཁྱེར་ཕྱོགས་ལྷུང་གིས་བསྟན་པ་ཕྱི་དར་གྱི་དུས་སུ་སླེབས་དུས། ཐ་ན་རིགས་རྒྱུད་ཀྱང་སོ་སོར་བཀར་ཏེ། ས་སྐྱ་བ་དག་གིས་འོད་གསལ་ལྷ་ཡི་རྒྱུད་དང་། བཀའ་བརྒྱུད་པ་དག་གིས་གླིང་གི་རྒྱུད་དུ་བཤད་ཅིང་། དེའི་སྟེང་ཆོས་བརྒྱུད་གྲུབ་མཐའི་སྲོལ་འབྱེད་པ་པོའི་རྗེས་འབྲང་གི་ལྷ་སྡེ་མི་སྡེའི་འབངས་ཕལ་ཆེ་བ་ཡིག་རྨོངས་ཤ་སྟག་ཏུ་གྱུར་པའི་གྲུབ་མཐའ་ལ་བརྟེན་ནས་རྩོད་རྙོག་བློ་ཡུལ་ལས་འདས་པ་བྱུང་མྱོང་། ད་ལྟ་ཡིན་ནའང་ང་ཚོས་རང་གི་ལོ་རྒྱུས་ཉམས་མྱོང་གིས་འདི་དག་ལ་གཟབ་དགོས་པ་མ་ཟད། གྲུབ་མཐའ་གཅིག་གི་ནང་དུའང་འཐེན་འཁྱེར་སྣ་ཚོགས་ཀྱིས་ཆོས་ཆོས་སུ་མི་འགྲོ་བ། སྲིད་སྲིད་དུའང་ཕན་མི་ཐོགས་པའི་བྱ་བ་རབ་དང་རིམ་པ་སྣ་ཚོགས་བྱུང་དང་འབྱུང་བཞིན་པ་ལ་ཤིན་ཏུ་གཟབ་དགོས་པར་མ་ཟད། འགལ་རྐྱེན་གང་ཡིན་ལ་བློ་གཟུ་བོར་གནས་པ་དག་གིས་མཐའ་གཅིག་ཏུ་དགག་པ་གཏོང་དགོས། འཇིག་རྟེན་པའི་ཕྱོགས་ནས་ཀྱང་ཕུགས་རིང་པོ་ལ་བསམ་བློ་གཏོང་དགོས་པ་མ་ཟད། ངང་ཐུང་མིག་རྒྱ་དོག་པའི་བྱ་བ་གང་ཡིན་རྣམས་ཅི་ནུས་ཀྱིས་འདོར་བཅུག་གལ། ང་ཚོས་རང་གི་མི་རིགས་སྐྱོན་ཕྲ་རགས་དེ་དག་གང་ནས་འབྱུང་བཞིན་ཡོད་ཅེས་བསམ་བློ་རེ་བཏང་ཚེ། ཕྱོགས་བསྡུས་ཀྱིས་བརྗོད་ན་འདི་དག་ཡིན་ཏེ། གཅིག་གཞན་སྐྱོན་འཚོལ་བ། འདི་ནི་བོད་མི་རིགས་ཀྱི་ལོ་རྒྱུས་ཀྱིས་བསྐྲུན་པའི་རང་གིས་རང་ལ་འཁང་ར་དང་རང་སྐྱོན་རང་གིས་ངོས་མི་ལེན་པའི་སྡོམ་ལྟ་བུ་ཞིག་གོ། དཔེར་ན་ཁྱིམ་ཚང་གཅིག་ཡིན་ནའང་རང་གི་ཤ་ཁྲག་ལས་ཆད་པའི་བུའི་མནའ་མའི་སྐྱོན་གཞན་མི་མང་པོར་བཤད། མི་གཞན་ཞིག་ལ་གཞན་གྱིས་བསྟོད་ར་འཐེན་ཚེ་དེའི་རྩིབ་ཀྱི་མིའི་སྐྱོན་ཞིག་དྲངས། ཕན་ཚུན་གྱི་གོ་བའི་དེ་འདྲ་ལ་བརྟེན་ནས་རིམ་གྱིས་ནང་མི་འགྲིག་པ་མང་དུ་འབྱུང་། གཉིས་ཤོམ། ཤོམ་འདི་མིའི་རང་གཤིས་སུ་གྲུབ་ནའང་། བོད་ཀྱི་ཤོམ་ནི་རང་སྣང་གང་སྐྱིད་དང་འཕྲལ་ཕུགས་གང་ལའང་བསམ་བློ་མི་གཏོང་ཞིང་། ཐབས་ཟད་གནས་སྐབས་ཙམ་ལ་བསམ་བློ་འཁོར་བའི་མཇུག་འབྲས་ཤིག། ཇོ་བོ་ཆེན་པོ་བོད་དུ་ཕེབས་དུས་བསུ་བའི་སྐབས་ཤོམ་ཆེན་པོ་དང་དུང་ཆེན་འབུད་པའི་ཕར་ལོགས་སུ་མི་མ་ཡིན་པ་མང་པོ་ཡོང་གི་འདུག། ད་ལྟ་སློབ་མ་དག་གིས་སློབ་སྦྱོང་ལ་འགྲན་བསྡུར་མི་བྱེད། ཕྱི་གོན་པ་ལ་འགྲན་བསྡུར་བྱེད་པ་སོགས་ཀྱང་སྤྱི་ཚོགས་སམ་ཁྱིམ་ཚང་གི་ཤུགས་རྐྱེན་ལས་བྱུང་བ་ཤ་སྟག་གོ། གསུམ། སྤྱི་སེམས་མེད་པ། དགེ་རྒན་ཞིག་ཡིན་ནའང་གར་སྟེགས་དང་གྲུབ་མཐའི་ཕྱོགས་རིས་བསླངས་པས་བོད་ཀྱི་སྤྱི་ཚོགས་ལ་འཕེལ་རྒྱས་ཀྱི་བཀག་རྡོ་རུ་འགྱུར། དགེ་སློབ་ཕན་ཚུན་ལ་ས་ཕྱོགས་ཀྱི་ཕྱོགས་རིས་བསྒྲིགས། ཁོར་ཡུག་ཆུང་ས་ནས་མཐུན་སྒྲིལ་མི་ཡོང་བས་མི་རིགས་ཀྱི་རིག་གནས་རྒྱུན་འཛིན་ལ་གནོད། དགོན་སྡེ་ཞིག་ཡིན་ནའང་ཁ་ནས་གཞུང་དོན་གླེང་ཡང་སྒེར་གྱི་དོན་དག་གིས་དགོན་སྡེ་དཀྲུགས། ཆོས་འཆད་ཉན་ཉམས། སེམས་ཀྱི་དད་པ་བོར། དམ་པའི་བསླབ་བྱ་བརྗེད། སྐྱ་མིན་སེར་མིན་དུ་གྱུར་བས་ཁོར་ཡུག་དེའི་སྟོབས་ཤུགས་ཇེ་ཆུང་དུ་བཏང་བ་འདི་དག་ལ་ཤིན་ཏུ་ཅི་ནུས་དང་བབ་ཚོད་ཀྱིས་འཛེམ་དགོས་པའོ། ལྷག་པར་དུ་ད་ལྟའི་དུས་འདིར་ང་ཚོ་ལ་འཕྲད་པའི་དཀའ་ཁག་དང་ཉེན་ཁ་ལ་བསམ་བློ་འཁོར་དགོས། དེ་འདྲའི་གནས་བབ་ཀྱི་ཉེན་ཁ་ལས་བརྒལ་བ་ལ་ཇི་ལྟར་འགྲོ་བ་དང་ཇི་ལྟར་འགྲོ་བའི་ཐབས་ལ་བསམ་བློ་གཏོང་དགོས། དེ་ཡང་གཙོ་བོ་འདི་དག་ལ་གཟབ་དགོས་སྙམ། གཅིག་སྒྱིད་ལུག་གི་བསམ་བློ་འདོར་བ། འབད་པ་མི་བྱེད་པ། བརྩོན་འགྲུས་ནི་དགེ་བ་ལ་སྤྲོ་བ་ཞིག་ཡིན། ཡོན་ཏན་ཐམས་ཅད་བརྩོན་འགྲུས་རྗེས་འགྲོ་ཞིང་ཞེས་པ་ལས་ཤེས་རབ་ཀྱི་རྗེས་འགྲོ་བ་ཞེས་གསུངས་མེད། འབད་པ་དེ་དགེ་བ་ཞིག་ཡིན་པས་མི་སུ་ཡིན་ཡང་རང་གི་བསོད་ནམས་ཤིག་རེད། དེ་མ་ཡིན་པར་སློབ་མ་ལ་མཚོན་ན། དགེ་རྒན་གྱི་ཁ་མི་ཉན་ཚིག་མི་བརྩི་བ་ཡོད་པས། བཀའ་དྲིན་མའི་རིམ་ནས་ཆེ། ཡོན་ཏན་ཡའི་རིམ་ནས་ཆེ་ཞེས་པའི་བསླབ་བྱ་ལ་བསམ་བློ་གཏོང་དགོས། སློབ་མ་ཞིག་ལ་ཚང་དགོས་པའི་ཆ་རྐྱེན་གང་ཡིན་དེ་འདྲ་ལ་བསམ་བློ་གཏོང་དགོས། གཉིས། སྤྱི་སེམས་ཅན་གྱི་བསམ་བློ། རྒན་རྒོན་ཕོ་མོ་སྐྱ་སེར་དབྱེ་བ་མེད་པར་མྱི་སུ་ཞིག་ལ་སྤྱི་སེམས་ཀྱི་བསམ་བློ་ཡོད་ན། དེ་ངེས་པ་དོན་གྱི་ཆོས་ཡིན་ལ། དེ་ནང་པའི་ཆོས་ཀྱི་ཉམས་ལེན་གཙོ་བོ་ཡིན། དེས་སྤྱི་ཚོགས་ལ་ཕན་ཐོགས་ལ། དེས་རང་གི་མཚན་སྙན་གྲགས་ཐོབ་གོ་ས། རྒྱུ་འབྱོར་བ། ཚེ་བདེ་སྐྱིད་ཡོང་བ་སོགས་གང་ལའང་ཕན་ཐོགས། ད་ལྟ་སྤྱི་ཚོགས་ནང་བྱ་བ་ངན་པ། ཐ་ཤལ་གྱི་སྤྱོད་ལམ། ཤོ་རྒྱག་པ། རྐུས་བྱེད་པ། བཟའ་ཚང་གཏོར་བ་སོགས་ནི་སྤྱི་སེམས་དང་ལུས་སེམས་ཀྱི་ཀུན་སྤྱོད་བཟང་བ་མེད་པ་ལས་བྱུང་ལ། སྤྱི་སེམས་ཅན་ཞིག་ཡིན་ན་ནི་དེ་སྒྲུབ་མི་རུང་། དེས་སྤྱི་ཚོགས་ལ་གནོད། དེས་མི་སྒེར་ལ་གནོད། དེས་མྱི་གཞན་ལ་ཤན་ཤུགས་དགོས་ཞེས་སེམས་སུ་འཆར་ལ། དེ་མིན་པར་སྒེར་སེམས་ཀྱི་འཚོ་བ་ཤ་སྟག་རོལ་བ་ཞིག་ཡིན་ན་ནི་དེ་ལས་ལྡོག་པས་འདི་དག་ལ་ཅི་ནུས་ཀྱིས་བསམ་བློ་འཁོར་དགོས། འོ་རེད། ད་དེ་རིང་འདི་གི་འཕྲོད་བསྟེན་གི་ཕྱོགས་གི་འདི་མོ་ཁ་བརྡ་ཟིག་བྱས་ཟིན་ན། སྤྱིར་བཏང་བཤད་ཀྱི་ན། ད་འཕྲོད་བསྟེན་གི་ཕྱོགས་འདི་རང་གི་མཚོན་ཁ་ཀྱི་ན། འདི་རྒྱུས་ལོན་དང་འདིའི་ཕྱོགས་གི་ཡོན་ཏན་ཤེས་བྱ་གང་ཡང་མེད་ནི་དེ་མོ་ཟིག་ཡིན། དེའི་རྒྱུ་མཚན་གི། ད་ཡིན་ད་མིན་ད་ཟིག་ནམ་ཞིག་ཡིན་ནོ་དེ་ཁ་གི་ཅིག་དང་ལེན་ན་འདྲ་ཟིག་ཡིན་ནོ་མ་གཏོགས། ངོ་མ་བཤད་ཁ་ཀྱི་ན་འདི་ཉན་མཁན་ཚང་མ་ཙིག་གེ་ཟིག་འགན་ཁུར་མ་བླངས་ནོ་གི་རང་གི་དེ་ལྟ་ཚུལ་དུ་ཡོད་གི། ཡོད་གི་ར། ད་ཡང་འདི་ནས་ཡིན་གཅིག་མིན་གཉིས་ཟིག་བཏང་ན་ཚིག་ཁ་གཅིག་གཉིས་བཤད་དགོས་ན། སྤྱིར་བཏང་བཤད་ཀྱི་ན་བོད་མི་རིགས་འདི། ད་ཅིག་གཙང་སྦྲ་ར་འདིའི་ཕྱོགས་གཏན་ནས་མི་དགའ་ནི་དེ་མོ་ཟིག་ཡིན་ནི་མ་རེད། ལྷག་པར་དུ་ཁི་གེ་ཆོས་ཕྱོགས་ཀྱི་ཆ་ནས་བཤད་ཁ་ཀྱི་ན། ད་ཁི་གེ་མཆོད་མེ་ཡིན་ན་ར་འདྲ་གི། མཆོད་པ་ཟིག་བཤམས་རྒྱུ་ཡིན་ན་གང་གི་ཆ་ནས་བཤད་ཀྱི་ན། ཐ་ན་ཁ་རླངས་ཙམ་ཡང་འགྱོ་གི་མི་འཇུག་ནི་འདི་མོ་གི་ཁི་གེ་གང་གི་ཆ་ནས་བཤད་ཀྱི་ན་ར་ཞིག་ཧ་ཅང་གི་གལ་ཡོད་ནི། ནངས་རི་ཡར་ར་ལངས་རི་ཡིན་ནི་ཁི་གེ་ནང་ར་འདི་ཐམས་ཅད་ཀུ་ཕྱག་གི་རང་གི་ཁི་གེ་འདི་མོ་གི་ལུགས་སྲོལ་ཡོད་རྒྱུ་ངོ་མ་ཡ་མཚན་པ་ཡོད་ནི་རེད། ཡོད་ནི་རེད་དྲ་ར། འདི་ཁི་གེ་ཡོངས་ཁྱབ་གི་སྟེང་ནས་བཤད་ཀྱི་ན་ཚང་མ་གི་ད་ཆ་རྐྱེན་འདྲ་ཁོར་ཡུག་མང་ང་ཟིག་གི་དབང་གི་ཧ་ཅང་གི་དེ་མོ་གི་ག་མིན་ན་ར། ཡིན་ན་ཡང་སེམས་གི་ཆ་ནས་ད་ཅིག་གཙང་བཙོག་གི་ཁྱད་པར་འདི་ཧ་ཅང་གི་དོ་སྣང་བྱེད་ནི་དེ་མོ་ཟིག་རེད། ཡིན་ན་ད་དེང་སྐབས་ཀྱི་ཁྱད་པར་དུ་གི་ཟས་རིགས་ཀྱི་ཆ་ནས་བཤད་ག་ཡ་ཅི་ན་འུ་ཆོ་གི་ད་འདི་གི་ད་ནད་འདི་འབྱུང་རྐྱེན་མང་ང་ཞིག་ཡོད་གི། ཁྱད་པར་དུ་འཕྲོད་བསྟེན་ལ་བརྟེན་ནས་ཡོང་གོ་ནི་ད་མང་ཆེ་ཤོས་ནད་མང་ཆེ་ཤོས་འཕྲོད་བསྟེན་ལ་བརྟེན་ནས་ཡོང་གོ་གི། དེ་དང་ན་ད་འུ་ཆོ་བོད་མི་རིགས་ལྟ་བུ་མཚོན་ག་ཡ་ཅི་ན་ད་ཅིག་ལོག་པ་བཅད་རྒྱུ་ཟེར་རྒྱུ་མེད་གི། ད་འདི་མོ་གི་ཟ་མ་མ་ཟོས་སྔ་རོལ་དུ་དེ་མོ་དུ་གི་འདུ་ཤེས་ད་ཧ་ཅང་གི་ཙི་གེ་ཟིག་སྤྱིར་བཏང་བཤད་ཀྱི་ན་ཅིག་ཉུང་ནས། ད་དེ་མོ་ཟིག་དུས་རྒྱུན་དུ་ཁི་གི་བྱེད་རྒྱུ་གི་ཕྱོགས་དེ་ནས་ཙི་གེ་ཟིག་ཉུང་ནས་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ད་ད་འདི་ཁི་གི་ཡང་ནད་མང་ང་བྱུང་གི་ཡོད་ནི་རེད། ད་ཁྱད་པར་དུ་ད་དེང་སྐབས་འུ་ཆོ་གི་ད་ཅིག་རང་གི་འཕྲོད་བསྟེན་ཙམ་མ་ཡིན་པར་ད་སྤྱིར་བཏང་གི་རང་གི་ལུས་གི་འཕྲོད་བསྟེན་དེ་ལ་མཉམ་པར་འཇོག་རྒྱུ་གི་འདུ་ཤེས་དེ་ཡང་ཞེ་གི་ཅིག་ཉུང་གི། དཔེར་ན་ཟ་མ་ཟིག་གི་ཆ་ནས་བཤད་ཀྱི་ན་དེང་སྐབས་འུ་ཆོ་གི་ད་ཞོར་ཟས་མང་ང་ཞིག་ཡོད་ནི་རེད། འདིའི་ཆ་ནས་བཤད་ག་ཡ་ཅི་ན་ད་ཧ་ཅང་གི་ཉེན་ཁ་ཆེན་པོ་རེད། དཔེ་འཇོག་ག་ཅི་ན་བྱི་བ་གི་ཟ་རྒྱུ་གི་ད་ཅིག་ཁ་ཚ་ཅན་ན་འདྲ། ད་འདི་མོ་གི་སྣ་ཁ་མང་ང་ཟིག་བྱི་བ་གང་དགའ་ན་འདི་ཁི་གི་བལྟས་ནས་ཁྱེར་རེ་སོང་ངས་ད་ཅིག་སྤྱི་ཚོགས་གི་ཚོང་ར་ནང་ན་འདྲ་མི་འདྲ་འབུད་གི་ཡོད་ནི་རེད། ཁྱད་པར་དུ་ཁི་གི་རྫུན་མ་འདི་མོ་མང་ང་ཁྱེར་ཡོང་སོང་ངས་ད་བྱི་བ་ཐམས་ཅད་གི་ཅིག་ཁ་ཅིག་ཞིམ་བཏང་ན་རང་གི་ཅིག་ཁམས་སོང་ན་འདིའི་བདེ་ཐང་ར་འདི་མོ་འདི་འདང་རྒྱག་མི་ཤེས་ནི་རེད། དེ་བཞིན་དུ་དེ་གཉོར་སྐྱོང་བྱེད་མཁན་གི་ཕ་མ་དང་དེ་གི་ད་གམ་འདི་མོ་གི་ཁི་གི་ཨ་ཡེ་ཨ་མྱེས་ལ་སོགས་པ་སུ་དང་སུ་ཡིན་ན་ར། འདི་ཅིག་སྐྱིད་ན་འདྲ་ཚ་བོ་མ་ཤེས་ཡ། ཁིར་གི་ཆི་ཟིག་ཟ་བསམ་ན་སྟེར་གི་ད་བོ་ནི་འདི་ད་འུ་ཆོ་གི་བོད་མི་རིགས་གི་ད་འཕྲོད་བསྟེན་གི་ཆ་ནས་བཤད་ཀྱི་ན་ཧ་ཅང་གི་ད་ཅིག་ཚབས་ཆེན་གི་འདི་མོ་ཟིག་རེད་བསམ་གི་ཡོད། འདི་བལྟས་ནས་ཁྱེར་སོང་དེང་སྐབས་མཚོན་ག་ཡ་ཅི་ན་ཟས་རིགས་རྣམ་པ་སྣ་ཚོགས་འདི་བལྟས་ནས་ཁྱེར་སོང་འུ་ཆོ་གི་ད་སྐོམ་ཆུ་ཟེར་རྒྱུ་མེད་གི། འདི་མོ་མང་ང་ཟིག་བལྟས་ནས་ད་དེང་སྐབས་ནད་བཅོས་ཐབས་མེད་ནི་ནད་ངོས་མི་ཟིན་གྱི་འདི་མོ་མང་ང་ཟིག་བྱུང་གོ་ནོ་མང་ཆེ་ཤོས་ད་འདི་མོ་གི་ཞོར་ཟས་གི་རྫུན་མ་འདི་མོ་མང་ང་ཟིག་གི་སྟེང་ན་ཡོང་གི་ཡོད་ནི་རེད། ཁྱད་པར་དུ་འུ་ཆོ་ད་ལོ་ཁ་ཤས་ཀྱི་སྔོན་ནས་མཚོན་གྱི་ན་འུ་ཆོ་གི་ས་ཁུལ་འདི་ནས་ད་འོ་མ་རྫུན་མ་བོ་བཏང་ནི་ལྟ་བུ་ཟིག་མཚོན་ག་ཡ་ཅི་ན་ད་འོ་མ་ཚང་མ་ཆུ་གི་ནང་ང་ད་འུ་ཆོ་གི་གོ་རྙིང་བ་ལྷམ་རྙིང་བ་འདི་ཐམས་ཅད་གི་འཐུས་ཁྱེར་སོང་ངས་འདི་བསྡུས་འདི་ཁི་གི་ཡུན་རིང་ང་བཞག་གི་དེ་གི་ད་ཆུ་གི་ད་ངོ་བོ་དབྱེར་མེད་དུ་བཏང་ངས་ད་ལས་ད་འུ་ཆོ་གི་ད་ས་ཆ་འདི་ནས་ལོ་བཞི་ལྔ་ཟིག་ག་ད་ཚང་མ་ཆུ་གི་ཁུག་མ་ནང་ནས་འདི་ཡི་བཙོང་ཡོང་ནི་རེད། འདི་ཁི་གི་བཙོང་ངས་ཚང་མ་གི་འཐུང་ངས་དེ་ཡི་ཡོང་ནི་རེད། ཡོང་དང་ན་ཚང་མ་གི་དེ་མ་ཤེས་ནི་རེད། འདི་བལྟས་ཡོང་རྒྱུ་ན་ད་འུ་ཆོ་བོད་མི་རིགས་ལྟ་བུ་མཚོན་ག་ཡ་ཅི་ན་ད་རང་རང་གི་འཕྲོད་བསྟེན་གི་ཆ་ནས་ཟས་རིགས་གི་ཆ་དེ་ནས་རང་གི་ཐུན་མོང་མ་ཡིན་པའི་ཧ་ཅང་གི་ད་ཟས་རིགས་ཁྱད་པར་བ་ད་རྩམ་པ་མར་ལ་སོགས་པ་དེ་འཕྲོ་ནས་ད་ཁི་གི་འོ་མ་ཞོ་འདི་ཐམས་ཅད་གི་རང་ལ་ཐུན་མོང་མ་ཡིན་པའི་འབྲི་ནག་གི་འོ་མ་འཛམ་གླིང་གི་འོ་མའི་རྒྱལ་པོ་ཟེར་གོ་ནོ་འདི་ཡོད་ནི་རེད་དྲ་ར། འདི་བཞག་དང་ངས་ད་རུང་བ་ར་རྫུན་མ་ལས་ཡོད་ནོ་འདི་མོ་འདི་མང་ང་འཐུང་འཐུང་བ་ཙམ་གྱིས་མི་ཚད་འདི་ལ་བརྟེན་ནས་ནད་མང་ང་བྱུང་གོ་ནོ་འདི་ལྟ་བུ་མཚོན་གྱི་ན་ང་ལྟ་གྱི་ན་འུ་ཆོ་བོད་མི་རིགས་ཀྱི་ད་ཧ་ཅང་གི་ཡང་ཚབས་ཆེན་གི་ད་འཕྲོད་བསྟེན་གི་འདང་གི་མེད་ཚ་འཕྲོད་བསྟེན་གི་འདུ་ཤེས་མེད་ཚ་འདིའི་ཕྱོགས་ག་འདང་མི་རྒྱག་ནོ་དེ་མོ་ཟིག་རེད། དེ་ཡིན་དང་ན་ད་ཁྱད་པར་དུ་ད་འདི་ནས་རང་གི་བཤད་ན་འདོད་ནོ་ད་ཅིག་ཕ་མ་དང་ཨ་ཡེ་ཨ་མྱེས་ཚང་མ་གི་བཟོ་ཞ་ཞི་ཆུང་ཆུང་འདི་ཚང་མ་རང་རང་གི་བསམ་སེམས་འདི་འདུ་ཡི་གི་མི་གི་ཅིག་ཟ་གི་མ་བཞི་ག་ཞིག་གི་ཚོད་ཙིག་བཟུང་བའི་གང་ཟོས་ན་ཆོག་གི། ཁྱད་པར་དུ་རང་གི་ཆ་རྒྱུས་ཡོད་པའི་ཟས་རིགས་འདི་ཅིག་ཟ་གི་འཇུག་རྒྱུ་དེ་ཞིག་གི་ཧ་ཅང་གི་གལ་ཆེ་གི་དུ་བསམ་གི་ཡོད། ད་དུ་མ་གཏོགས་ད་རང་འདི་ཕྱོགས་གི་ཤེས་བྱ་ར་དུ་མོ་དག་ཅིག་ག་ར་མེད་གི། སྦྱང་ཡང་མ་མྱོང་ཟིག་འདི་ཁི་གི་འབྲེལ་འདྲིས་ཡང་ཆེན་པོ་ཡོད་ནི་མ་རེད། དུ་ཁ་གི་མི་ཤེས་གི། ད་ཚང་མ་གི་རེ་བ་མ་བཅག་པ་ཙམ་ཟིག་ད་དུ་མོ་ཟིག་ཡེད་རྒྱུ་ཤེས། ད་ཨེ་ཙི་གི་ནད་ཟེར་རྒྱུ་འདི་འཛམ་བུ་གླིང་ལ་ད་བྱུང་ནས་མྱི་ལོ་30་ཐམ་པ་མ་གཏོགས་པ་ད་སྔ་སོང་ཡོད་ནི་མ་རེད། ཡིན་ན་ཡང་དེའི་རིང་ལ་དེ་ནས་མི་བྱེ་བ་6་ལ་དེ་ནས་ནད་དེ་དག་ཐེབས་ནས་ད་དེ་འདྲ་ཟིག་རེད་ཚར་རེད། དེ་འདྲ་བ་ཟིག་གི་དེ་མི་བྱེ་བ་6་པོ་དེའི་ནང་ནས་དག་ད་མི་བྱེ་བ་3་འདྲ་བོ་ཟིག་དེ་ནས་དག་ད་ནད་འདིའི་རྐྱེན་གྱིས་དེ་ནས་ཤི་ནས་དེ་འདྲ་རེད། ཆ་སྙོམས་ཀྱི་དབང་དུ་བྱས་ནས་ན་དག་ཉི་མ་རེ་རེ་ལ་དག་བསམ་བློ་བཏང་ན་དུས་ཚོད་24་བོ་ཉི་མ་གཅིག་པོ་རེ་གི་ནང་ལ་ནི་དེ་ནས་དག་མྱི་7400་འོ་དེ་འདྲ་ཟིག་གི་ལ་ནི་དག་ད་ནད་དེ་དེ་ནས་གསར་དུ་དག་ཐེབས་གི་ཡོད་ནི་རེད། ཡང་ཁ་ཤས་ཟིག་གི་ཟེར་ན་དེ་ནས་དག་ད་ཡིག་ཆ་ཁ་ཤས་གི་ནང་ཟེར་ནས་ན་དག་ཉི་མ་རེ་རེ་ལ་དེ་ནས་མྱི་ཁྲི་ཚོ་1་ད་དེ་ནས་2000་ད་དེ་འདྲ་ཟིག་ག་དག་ད་ནད་ཐེབས་གི་ཡོད་ནི་རེད། ད་དེ་འདི་གང་ལྟར་ཡང་དག་ཉི་མ་གཅིག་གི་ནང་ལ་དེ་ནས་ད་མི་7000་ཡན་ཆོད་དེ་ནས་དག་ 1200་མན་ཆོད་དེ་འདྲ་ཟིག་ལ་ཉི་མ་རེ་རེ་ལ་དེ་ནས་ད་ནད་དག་གསར་གི་དག་ཐེབས་གི་ཡོད་ནི་རེད། དེ་ནས་ད་ཉི་མ་རེ་རེ་གི་དབང་དུ་བྱས་ན་དག་ནད་འདིའི་དབང་གི་དག་ནད་འདིའི་སྟོབས་གི་དེ་ནས་ཤི་རྒྱུ་ལ་དབང་དུ་བྱས་ན་ཤི་རྒྱུའི་དབང་དུ་བྱས་ན་དེ་ནས་དག་5400་དེ་འདྲ་རེད། དེ་དག་ད་ཉི་མ་རེ་རེ་ལ་དེ་ནས་དག་ད་ཤི་འོ་གི་དེ་འདྲ་ཟིག་རེད། དེའི་སྟོབས་ཀྱིས་དག་ད་ཕ་དང་མ་དེ་ནས་དག་ཨེ་ཙི་གི་ནད་གི་ཤི་ནས་ ལོ་རེ་རེ་ལ་དེ་ནས་དག་ད་དྭ་ཕྲུག་དེ་ནས་དག་ལྷག་སོང་ནོ་འདི་དེ་ནས་ཁྲི་ཚོ་43། འོ་དེ་འདྲའི་རེད། དག་ད་ཡོང་གི་ཡོད་པའི་དུས་སྐབས་དེ་མོ་ཟིག་རེད། དག་འཛམ་བུ་གླིང་གི་ཐོག་ལ་བཤད་ན། ད་2015་དག་དེ་མོ་ཟིག་ག་དག་ཐུག་གི་ཐ་ཚོད་ན་ཕལ་ཆེར་དེ་ནས་དག་ད་མྱི་དེ་ནས་དུང་ཕྱུར་ཟིག་ལ་ནི་དག་ད་ཨེ་ཙི་གི་ནད་དེ་དེ་ནས་དག་ད་འགོ་མཆེད་གི་ལོག་འགྲོ་རྒྱུ་དེ་མོ་གི་ཉེན་ཁ་ཡོད་ཀྱི་དེ་ནས་ད་དེ་མོ་འདྲ་བོ་རེད། དེ་འདྲ་ཡིན་ན་ནད་འདི་དེ་ནས་ཅིག་ཧ་ཅང་གི་དེ་ནས་དག་ད་ཚབས་ཆེན་པོ་གི་དག་ད་ནད་དེ་འདྲ་ཟིག་ཡིན་ནི་རེད་མ་གཏོགས་པ། སྤྱིར་བཏང་གི་ཅིག་དག་ད་ནད་ཡམས་དག་འདྲ་དང་མི་འདྲ་ཅིག་འགོ་ནད་དང་འགོ་ནད་མ་ཡིན་པ་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་ནི་རེད། ད་དག་དེ་ཚོ་གང་དང་ཡང་མ་འདྲ་བའི་དེ་ནས་ད་ནད་དེ་འདྲ་ཟིག་རེད། དེ་ནས་དག་ད་འདི་ཡར་ང་ཚོ་བོད་ཀྱི་ནང་ལ་ཡིན་ནའང་དེ་ནས་དག་མདོ་དབུས་ཁམས་གསུམ་གྱི་ནང་ལ་ནི་དག་ད་ནད་འདི་དེ་ནས་དག་ད་ལྟ་ཐོན་གི་ཡོད་ནི་རེད། དེ་ཡིན་ནི་ཡིན་ན་དག་ཐོན་པའི་མ་ཚད་དེ་ནས་ཅིག་ས་ཆ་ཁ་ཤས་ཁ་ཤས་ན་ཡིན་ན་ནི་དག་ཅུང་ཟད་དེ་ནས་ཅིག་ཚབས་ཆེན་འདྲ་བོ་དག་ད་དེ་འདྲའི་རེད་འགྱོ་བོ་ནི་དེ་མོ་ཡང་ཡོད་ནི་རེད། དེ་ཡིན་ན་དེ་ནས་ད་ལྟ་ང་ཚོ་དེ་ནས་ཅིག་དག་ཐབས་ཤེས་ཅིག་ཡོད་ན་མེད་ན་དེ་གང་རེད་ཟེར་ན། ཚང་མ་ལ་ནི་ཅིག་སྔོན་འགོག་བྱེད་རྒྱུ་བོ་དག་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་སྤྱིར་ཨེ་ཙི་གི་ནད་དེ་ནས་དག་ད་སྔོན་འགོག་ད་འདི་བཅོས་ཐབས་ཟེར་དགོས་ན་འདྲ། སྔོན་འགོག་ཟེར་དགོས་ན་འདི་ཅིག་གི་ནང་ནས་ཅིག་དག་ད་ཐབས་ཤེས་ཁྱད་པར་བ་འདྲ་བོ་དེ་ཅིག་གང་རེད་ཟེར་ན་ཁྱབ་བསྒྲགས་བྱེད་རྒྱུ་དེ་རེད་ནི། དེ་ཡིན་ན་དེ་ང་ཚོ་ཅིག་དེ་ནས་ཅིག་བླ་མ་དང་གྲྭ་བ་ཡིན་ན་འདྲ། དགོན་པ་ཡིན་ན་འདྲ། དེ་མ་ཡིན་པའི་ང་ཚོ་དེ་ནས་ཅིག་སྤྱི་ཚོགས་ཀྱི་ཅིག་སློབ་གྲྭ་གི་ནང་ཡིན་ན་འདྲ། མང་ཚོགས་ཀྱི་ནང་ལ་ཡིན་ན་འདྲ། དེ་ནས་མི་ཐམས་ཅད་པོ་ནི་ཅིག་དེ་ནས་དག་ཤུགས་བརྒྱབ་ནས་ནི་དག་ཨེ་ཙི་གི་ནད་འདི་ནི་དག་ད་འདི་རྒྱུ་ཆི་འདྲ་ཟིག་བྱས་ན་དེ་ནས་འགོ་གི། ད་ཆི་འདྲ་ཟིག་བྱས་ན་དེ་ནས་དག་ད་མི་འགོ། དེ་ནས་གལ་ཏེ་དག་ནད་འདི་དེ་རིང་འགོས་སོང་ན་དག་ད་གང་འདྲ་ཟིག་དག་བྱས་ན་དགའ་གི། དེ་ཚོ་ཐམས་ཅད་པོ་དག་ཤེས་བྱ་མང་པོ་ཟིག་དེ་ནས་ཡོད་གི། དེ་ནས་ཤེས་བྱ་དེ་ཚོ་ཐམས་ཅད་པོ་སོ་སོ་གི་ནི་དག་ད་སློབ་སྦྱོང་ཡག་པོ་བྱེད་རྒྱུ་ད། དེ་ནས་སློབ་སྦྱོང་བྱས་ནས་དག་ཡང་མི་གཞན་པ་ལ་དག་ཅིག་ཁྱབ་བསྒྲགས་ཡག་པོ་དག་བྱེད་རྒྱུ་ད། དེ་ཧ་ཅང་དེ་ནས་དག་གལ་ཆེན་པོ་རེད། དག་དེ་འདྲ་ཟིག་མ་བྱས་ན་དག་ད་ང་ཚོ་ཡང་དག་ད་འདི་དེ་འདྲ་བྱས་ནས་སྔོན་འགོག་འདྲ་མ་བྱས། ཁྱབ་བསྒྲགས་མ་འདྲ་མ་བྱས་ཏེ་སྐྱུར་གཏོང་རྒྱུ་དེ་འདྲ་ཟིག་ཡིན་ན་དག་ད་ཕལ་ཆེར་ལོ་དག་5་10་དེ་འདྲ་ཟིག་གི་དག་ད་རྗེས་སུ་དེ་ནས་ཧ་ཅང་གི་དག་ཉེན་ཚབས་ཆེན་པོ་རེད་འགྲོ་རྒྱུ་གི་དག་གནས་སྐབས་དེ་འདྲའི་འདྲ་བོ་དག་ད་སྔོན་དཔག་བྱས་ན་དེ་འདྲ་རེད། དེ་ཡིན་དུས་དག་ད་ཚང་མ་སུ་དང་སུ་ཟིག་ཡིན་ན་དག་ནད་འདི་ལ་དེ་ནས་དེ་མཐོང་ཆེན་བྱེད་རྒྱུ་དང་། སྤྱིར་མཐོང་ཆེན་རྐྱང་བ་ཙམ་ཟིག་གི་མ་ཚད་པར་ཅིག་ཁ་ཚ་དགོས་གཏུག་གི་ཐོག་ནས་དག་ད་ཅིག་སོ་སོ་བོ་དག་ནད་འདི་སྔོན་འགོག་གི་དོན་ལ་ནི་དག་ད་ཅིག་བྱ་བ་སྒྲུབ་རྒྱུ་དེ་ཚོ་ཐོག་ཏུ་ཧ་ཅང་གི་དག་གལ་ཆེན་པོ་རེད་ཟེར། ང་ཚོ་དགོན་པ་ཟིག་ལ་མཚོན་པ་ཡིན་ན་ཅིག་དགོན་པ་གི་དེ་ནས་ཅིག་ད་བླ་མ་ཚོ་གི་དབང་བསྐུར་བའི་གནས་སྐབས་ཡིན་ན་འདྲ། དེ་ནས་མང་ཚོགས་ལ་དེ་ནས་ཆོས་གསུང་བའི་གནས་སྐབས་ཡིན་ན་འདྲ། དེ་ཚོའི་སྐབས་དེ་ལ་ནི་དག་ད་སོ་སོ་གི་ནི་ཅིག་འདིའི་ཤེས་བྱ་སྔོན་འགོག་བྱེད་ཚུལ་གྱི་ཤེས་བྱ་འདི་ཚོ་ནི་དག་སློབ་སྦྱོང་བྱས་ནས་དག་ད་ཕར་ཐམས་ཅད་པོ་ལ་ཁྱབ་བསྒྲགས་དག་ཡག་པོ་བྱེད་རྒྱུ་དང་། དགོན་པ་སོ་སོ་གི་ནི་དེ་ནས་ཅིག་མང་ཚོགས་དེ་ལ་ནི་དག་ད་གོ་བརྡ་ཡག་པོ་སྤྲད་རྒྱུ། སྔོན་འགོག་ཡག་པོ་བྱེད་རྒྱུ་དག་དེ་ཧ་ཅང་གི་དེ་ནས་དག་གལ་ཆེན་པོ་རེད། དེ་ནས་གལ་ཏེ་དེ་ནས་དག་ད་ནད་འདི་ཡོད་སོང་ནི་ཡིན་ན། ད་ང་ཅག་གི་ཅིག་གཞན་པ་གི་དེ་ནས་ཅིག་དག་ད་འདི་ལ་ཐབས་ཤེས་ཧ་ཅང་གི་དཀོན་མོ་ཡིན་ནི་རེད། དེར་ཡིན་ན་ཅིག་སྨན་ཁང་ཚད་ལྡན་གི་ནང་ལ་སོང་ནས་དེ་ནས་ཅིག་དག་ད་ཚང་མ་གི་བརྟག་ཞིབ་བྱེད་ཀྱི་དག་ད་ནད་དེ་རེད་དང་མ་རེད་ཟེར་ནས་དག་དེ་ད་སྨན་ཁང་ཚད་ལྡན་གི་བརྟག་ཞིབ་བྱེད་ཀྱི་མ་གཏོགས་པ། སྤྱིར་བཏང་གི་ང་ཚོས་ཅིག་དག་ད་ཅིག་རང་ང་ཅིག་སྤྱིར་བཏང་གི་དམངས་ཁྲོད་ནས་ད་འདི་ཅིག་ཨེ་ཙི་གི་ནད་ཡིན་ས་རེད་ཟེར་གྱི་ད་འདི་ཡིན་ས་མ་རེད་ཟེར་གྱི་ད་དེ་འདྲ་བྱས་ནས་དག་འདི་ཐག་གཅོད་ཀྱི་རྩ་བ་ནས་དེ་ཡོད་འདི་མ་རེད་དེ། དེ་འདྲ་ཡིན་དུས་དག་སྨན་ཁང་ཚད་ལྡན་གི་ནང་ལ་སོང་ནས་འདི་ཡིན་དང་མིན་གི་ཐག་ཡག་པོ་བཅད་རྒྱུ། དེ་ནས་གལ་ཏེ་ཡིན་སོང་ན་ད་སྨན་འཐུང་ན། དེ་ནས་སྨན་འཐུང་ནི་ཡིན་ན་ད་ནད་འདི་རྩ་བ་ནས་ཕར་དྲག་འགྱོ་རྒྱུ་དེ་འདྲའི་གི་ཐབས་ཤེས་སུ་ད་ལྟ་འདྲ་བ་ཡིན་ན་འཛམ་བུ་གླིང་ན་ཡོད་གི་ཡོད་ནི་མ་རེད། ད་ཡིན་ནའང་དེ་ནས་དག་ད་སྨན་བཅོས་དེ་ཡག་པོ་བྱས་ནི་ཡིན་ན་དེ་ནས་ཕལ་ཆེར་ཅིག་དག་ད་ཕར་ཅིག་ཚེ་ཐག་རིང་པོ་ཡོང་རྒྱུ་འདྲ་དང་ནི་དག་ད་ཁ་ཤས་ཁ་ཤས་ནི་དག་ཅིག་ལོ་15 ལོ་20་དེ་འདྲའི་ལ་ཡང་དེ་ནས་ཅིག་དག་ད་མི་ཤེས་ཀྱི་དེ་འདྲའི་ཡང་ད་དེ་ཚང་མ་དེ་དེ་འདྲའི་ཡིན་ནི་མ་རེད། ཁ་ཤས་ཅིག་དེ་ནས་ལོ་4་5་དེ་འདྲའི་གི་ཤི་འགྱོ་གི་ཡོད་ནི་ཡོད་ནི་རེད། ད་སྤྱིར་ཁྱད་པར་ཡོད་ནི་རེད། ད་སྨན་བཅོས་དེ་བྱས་ནི་ཡིན་ན་དག་ཕན་པ་དེ་དངོས་གནས་དྲང་ནས་དག་ཡོད་ནི་རེད། དེ་ནས་ཡིན་ན་དེ་ནས་ཚང་མ་གི་དེ་ནས་སྨན་བཅོས་ཡག་པོ་དག་བྱེད་རྒྱུ་དང་དེ་ཚོ་ཐམས་ཅད་པོ་ལ་དེ་ནས་དག་ཚང་མ་གི་དེ་ནས་བསམ་བློ་གཏང་དགོས་ཟེར། དེ་དོན་དག་གཅིག་རེད། དེ་ནས་དོན་དག་གཉིས་དེ། གལ་ཏེ་དེ་འདྲའི་གི་དེ་ནས་ནད་པ་འདྲ་དེ་འདྲའི་ཡོད་ནི་ཡིན་ན། དེ་ནས་སོ་སོ་གི་ནི་ཅིག་རང་ཤེས་རང་རྟོགས་གི་སྒོ་ནས་དག་ཅིག་ད་ནད་འདི་དེ་ནས་ཅིག་གཞན་ལ་མི་འགོ་ཐབས་གི་དག་ཅིག་ད་ཐབས་ཤེས་དག་ཚང་མ་གི་ཅིག་དག་གཟབ་གཟབ་བྱེད་ཀྱི་འདྲ་དང་དེ་འདྲའི་བྱེད་ཀྱི་དང་། དེ་ལ་གལ་ཆེན་པོ་རེད་མ་གཏོགས་པ། ད་རང་རང་གི་ནི་དེ་ནས་ནད་དེ་ཅིག་འགོ་ཡོད་མི་ཡོད་བསམ་རྒྱུ་གི་ཅིག་དོགས་པ་འདྲ་ཡོད་ན། དེ་ནས་ཅིག་སྨན་ཁང་ལ་བརྟག་ད་མིན་ཐག་ཆོད་དེ་འདྲ་རེད་སོང་ན་རེད་མ་གཏོགས་པ། གཞན་ཅིག་དེ་ནས་ཅ་ཅིག་དོགས་པ་འདྲ་ཡོད་ན། ད་ཅིག་ཨེ་ཡོད་ན་མི་ཡོད་ན་ད་དྲག་རྒྱུ་རེད་གོ། དེ་འདྲའི་བསམ་ན་ནི། དེ་ནས་རང་གཅིག་པོ་མ་ཚད་ཡང་མི་མང་པོ་ལ་དེ་ནས་གནོད་པ་སྐྱེལ་འགྱོ་ནི་དེ་འགྲིག་ཟིག་རེད་ནི། དེ་རིགས་ཡིན་ན་ཅིག་དེ་ནས་དོགས་པ་ཅན་ཐམས་ཅད་པོ་ཡང་དེ་ལ་གཟབ་གཟབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། དོན་དག་གཉིས་རེད། དེ་ནས་དོན་དག་གསུམ་གི་ཐོག་ལ་ང་ཚོས་ཅིག་གལ་ཏེ་དེ་ནས་ནད་པ་དེ་འདྲ་ཟིག་ཡོད་སོང་ན། དེ་ནས་ང་ཚོ་བོད་ཀྱི་ནང་ནས་ཡིན་ན་དག་དེ་ལ་ཅིག་དག་ད་ཚང་མ་གི་ནི་ཁྱོད་ནད་པ་རེད་ཟེར་ཅིག་ད་ཅིག་ཁྱིམ་ཚང་ཟིག་གི་ནང་ནས་ཡིན་ན་དམར་འདང་བྱེད་ཀྱི། དེ་ནས་དེ་འདྲ་བ་ཟིག་གི་ཚོ་བ་ཟིག་གི་ནང་ནས་ཡིན་ན་དེ་ལ་ཅིག་མར་བརྙས་བཅོས་བྱེད་ཀྱི་འདྲ། ད་དེ་ནས་མྱི་མང་བོ་ཟིག་ག་ཞིག་འཚོགས་ཚ་དེ་འདྲ་ཟིག་ག་སོང་ན་ཅིག་ཆོས་ཚོགས་ཀྱི་ཡིན་ན་ཆི་ཟིག་ཡིན་ན་དེ་འདྲའི་སྐབས་ན་ནི་ད་མྱི་དེ་མར་ཕུད་ནས་ཚང་མ་གི་ཅིག་དག་མཐོང་ཆུང་བྱེད་ཀྱི། དེ་འདྲའི་བྱས་ན་ད་ཧ་ཅང་དག་སྡུག་པོ་ཡིན་ནི་རེད། ནི་དག་ད་དེ་འདྲའི་བྱེད་དགོས་ཡང་དགོས་ནི་མ་རེད། དེ་ལ་ཐམས་ཅད་པོ་གཟབ་གཟབ་བྱེད། གལ་ཏེ་དེ་འདྲའི་གི་དེ་ནད་པ་ཡོད་ན་དེ་མང་ཚོགས་ཡིན་ན་འདྲ། བླ་མ་ད་དེ་ནས་དགོན་པ་ཡིན་ན་འདྲ། སོ་སོ་གི་ནི་ཅིག་དེ་ནས་ཆོས་ཐོག་ནས་ཡིན་ན་རིག་གནས་འདི་དཔལ་འབྱོར་གི་ཐོག་ནས་ཡིན་ན། ད་མདོར་ན་ཆོས་དང་འཇིག་རྟེན་གང་གི་ཐོག་ནས་ཡིན་ན་དེ་ལ་ཅིག་དེ་ནས་སོ་སོ་གི་ནི་དེ་རོགས་རམ་ཆ་ཐང་ཆུང་ཐང་དེ་བྱེད་ཀྱི་དེ་དེ་ནས་དག་ཧ་ཅང་གི་གལ་ཆེན་པོ་རེད་ཟེར། ད་ང་ཚོ་བོད་པ་ལྟ་བུ་ལ་མཚོན་ནས་ཡིན་ན་ཚང་མ་ཅིག་དེ་ནས་ཅིག་ད་ཚེ་སྲོག་གང་དང་གང་ཟིག་ལ་ཡིན་ན་ཅིག་དེ་ནས་དག་ད་མཐོང་ཆེན་དང་གཅེས་སྤྲས་དེ་འདྲ་བྱེད་ནི་གི་དེ་ནས་མི་རིགས་ཟིག་རེད། དེ་ཡིན་ན་དེ་ནས་མི་ཟིག་གི་དག་ཚེ་སྲོག་ལ་དེ་བས་ཀྱང་ནི་ཐམས་ཅད་པོ་ནི་ཅིག་ད་མཐོང་ཆེན་བྱེད་དགོས་ཡ་ད་ཅིག་བཤད་མ་དགོས་པ་རེད། དེ་འདྲ་ཡིན་ན་དེ་ལ་ཅིག་དེ་ནས་ཚང་མ་རོགས་རམ་བྱེད་རྒྱུ་ད་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ཡིན་ན་དེ་དོན་དག་གསུམ་གྱི་དོན་དག་བཞི་པ་དེ་ད་འོ་ན་ཨེ་ཙི་གི་ནད་ཙི་གི་ཆི་འདྲ་བྱས་ནས་འགོས་འགྲོ་འོ་ནི་རེད་ཟེར་ན། ད་དེ་སྤྱིར་བཏང་གི་དེ་ནས་ད་ཁ་སང་དེ་རིང་གི་དག་འཇི་འདི་ན་བོད་གི་ཡི་གེ་རེད། དེ་ནས་སྐད་གི་ཐོག་ནས་དག་ང་ཚོ་འདི་ནས་ཟེར་སྡེར་མང་པོ་ལས་ཡོད་ནི་རེད། ཡིག་ཆ་ཡང་མང་པོ་ཡོད་ནི་རེད། དེ་ཚོ་གི་ཐོག་ནས་ཚང་མ་གི་དེ་ནས་ད་སློབ་སྦྱོང་ཡག་པོ་བྱས། དེ་འདྲ་བ་ཟིག་གི་དེ་ནས་ང་ཚོ་འདི་སློབ་སྦྱོང་ཚད་ལྡན་དེ་འདྲའི་སྦྱོང་བརྡར་གི་འཛིན་གྲྭ་གི་ནང་ལ་ཞུགས་ནས། ད་ལྟ་ཕར་ཅིག་དག་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལ་སོང་ནས་ནི་དག་ད་མང་ཚོགས་ཀྱི་ནང་ལ་ཁྱབ་བསྒྲགས་བྱེད་གི་ཡོང་མཁན་གྱི་དེ་ནས་ཅིག་རང་འདུན་པ་དེ་ནས་ན་གཞོན་དེ་འདྲའི་མང་པོ་ཡོད་གི། དག་ད་དེ་ཚོ་གི་དག་ད་ཞིབ་ཅིང་ཕྲ་བ་གི་སྒོ་ནས་བཤད་ཡོང་ནི་རེད། ནི་དེ་ཚོ་ལ་དེ་ནས་ཡག་པོ་ཉན་རྒྱུ་དང་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་མདོར་བསྡུས་སུ་བཤད་ན་གང་རེད་ཟེར་ན་དེ་ནས་དག་ད་ཨེ་ཙི་གི་ནད་གི་འགོ་ལམ་གསུམ་ཡོད་ནི་རེད། དག་གསུམ་གི་ནང་ནས་དང་པོ་དེ་དེ་ནས་ཅིག་དག་ད་དཔེར་ན་ཕོ་མོ་གི་ལུས་འབྲེལ་བྱེད་པའི་གནས་སྐབས་ན་དེ་ནས་ཡང་ན་ཕོ་ཡང་ན་མོ། དེ་འདྲའི་གང་རུང་ཟིག་ཏུ་དེ་ནས་དག་ད་ཁོ་རང་ལ་དེ་ནས་ཅིག་ཨེ་ཙི་གི་ནད་ལུས་པོ་གི་ནང་ལ་ཡོད་མཁན་དེ་ནད་དུག་དེ་ཡོད་མཁན་དེ་འདྲ་ཟིག་ཡིན་ན། དེ་ནས་དེའི་དེ་ནས་གཞན་པ་དེ་ལ་དེ་ནས་ད་ནད་དེ་འགོས་ནས་ད་དེ་འདྲ་བྱེད་དགོས་ནི་རེད། དེ་ཡིན་ན་ཕལ་ཆེ་བ་ཅིག་དེ་ནས་དག་ད་ཅིག་ས་ཆ་གཞན་པ་ནས་ཡོང་མཁན་གི་ནི་དེ་ནས་དག་ད་ཅིག་དེ་སྨད་འཚོང་འདྲ་བོ་ད་སྨད་འཚོང་མ་འདྲ་དེ་ཚོའི་ནང་ན་དག་ད་འདི་འདྲ་དེ་དག་ཡོད་རྒྱུ་ཧ་ཅང་གི་དེ་ནས་ཉེན་ཁ་ཆེ་ནི་རེད། དག་ཧ་ཅང་མང་པོ་ཡོང་གི་ཡོད་ནི་རེད། དེ་འདྲ་བ་ཟིག་གི་དཔེར་ན་ཅིག་ད་བོད་རང་གི་ས་ཆ་ན་དེ་ནས་ཡོད་མཁན་གི་དེ་འདྲའི་གི་ཅིག་དེ་ནས་དག་ད་སྨད་འཚོང་མ་འདྲ་དེ་འདྲ་ཡིན་ན་ད་སྔ་མ་ནད་དེ་མེད་ན་ཡང་དེ་ནས་སྐྱེས་པ་འདྲ་དང་མི་འདྲ་ཁྱད་པར་དུ་ཕྱི་ལོགས་ནས་ཡོང་མཁན་གི་སྐྱེས་པ་དེ་ཚོ་ལ་འབྲེལ་བ་འདྲ་མི་འདྲ་མང་པོ་བྱས་ཏེ་ད་ཁོ་ཚོ་ལ་ཡང་དེ་ནས་ནད་དེ་འགོས། དེ་ནས་ད་ཡང་དག་ད་བོད་གི་སྐྱེས་པ་འདྲ་དེ་ཚོ་ལ་འགོས། དེ་ནས་སྐྱེས་པ་དེ་ཚོ་ཡང་ང་ཚོ་བོད་གི་ནང་ནས་ནི་ཅིག་དག་